ད་ས་བཅད་གཉིས་པ། ཐེག་ཆེན་གྱི་ལུགས་ཡོད་དེ། ད་ཉན་ཐོས་སྡེ་གཉིས་ཀྱི་སྐྱབས་སོང་གི་དོན་འགྲོ་ཚར་བ་བྱས། ད་གཉིས་པ་ཐེག་ཆེན་པའི་ལུགས་ཡོད་དེ། ད་སྐྱབས་སོང་གི་ངོ་བོ་བཞག་ཡིན་དགོས་འདུག་བ། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་དེ། སངས་རྒྱས་དཀོན་མཆོག་གི་ངོ་བོ་དང་། ད་འོ་ལ་འདུས་མ་བྱས་ཡོན་ཏན་བརྒྱད་དེ་སངས་རྒྱས་དཀོན་མཆོག་གི་ཡོན་ཏན་བརྒྱད་དེ་མར་ཡོང་གི་རེད། བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་གི་འཕགས་ཆོས་ཀྱི་རྣམ་གཞག་བདེན་པ། ཆོས་དཀོན་མཆོག་གི་ངོ་བོ་བྱས། གང་རུང་ཟེར་དགོས་འདུག་བ། བྱས་ན་ཆོས་དཀོན་མཆོག་ཡོད་ན་བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་དང་ལྡན་པས་ཁྱབ་ཀྱི་མ་རེད། དེ་ཡིན་སོང་ཙང་བརྒྱད་པོ་གང་རུང་དང་ལྡན་པ། ཨ་ནི་འཕགས་ཆོས་ཀྱི་རྣམ་གཞག་བདེན་པ་གཅིག་ལ་ཡང་ཆོས་དཀོན་མཆོག་གི་ངོ་བོ་བྱས། ད་རིགས་དྲུག་གི་ཡོན་ཏན་གང་ཡང་རུང་བ་དང་ལྡན་པའི་འཕགས་པའི་གང་ཟག་དེ། ད་ལྟ་འདི་རིགས་དྲུག་གི་ཡོན་ཏན་གང་ཡང་ལྡན་པ་ཟེར་གྱི་འདུག་མཐའ་དཔྱོད་ནང་ལ་བྱེད་ཀྱི་ཡིན་ན་ག་རེ་ལབ་ཤག་རིགས་དྲུག་གི་ཡོན་ཏན་བརྒྱད་དང་། བརྒྱད་པོ་གང་དང་གང་རུང་དང་ལྡན་པའི་གི་ག་རེ་ཟེར་སོང་། འཕགས་པའི་གང་ཟག་བརྒྱད་ལ་དགེ་འདུན་དཀོན་མཆོག་གི་ངོ་བོར་འགྱུར་བའི་ཕྱིར། ད་དང་པོ་དྲུག་དེ་དང་པོ་ག་རེ་ཡིན་པ། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་ཅིག་ལ་ཡང་སངས་རྒྱས་དཀོན་མཆོག་ལབ་ཀྱི་རེད། འོ་ན་དེའི་ཁུངས་དེ་ག་རེ་རེད་ཟེར། ད་འདུས་མ་བྱས་བརྒྱད་ཟེར་ན་ཡང་མིན་ན་ག་རེ་བཞག་དགོས་རེད་ཟེར་ན། རྒྱུད་བླ་མ་ལས་ཟེར། འདུས་མ་བྱས་ཀྱི་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མེད་པ། མཁྱེན་དང་བརྩེ་དང་ནུས་པ་ལྡན། དོན་གཉིས་ལྡན་པའི་སངས་རྒྱས་ཉིད། ཞེས་གསུངས། ད་ཡོན་ཏན་བརྒྱད་ཀྱང་ཡོད་དེ། འདུས་མ་བྱས། འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན། འདུས་མ་བྱས་ཅིང་ཟེར་དུས་ག་ལ་ག་རེ་བཞག་ང་ཚོ་ངོ་བོ་ཉིད་སྐུ་དེ་ལ་རང་བཞིན་རྣམ་དག་གི་ཆ་བཅས་པའི་ངོ་བོ་ཉིད་སྐུ་དང་སློབ་པ་རྣམས་ཆ་བཅས་པའི་ངོ་བོ་ཉིད་སྐུ་གཉིས་ཡོད་བ། འདུས་མ་བྱས་ཅིང་ལྷུན་གྱིས་གྲུབ་ཟེར་དུས་ག་ལ་ཡ། རང་བཞིན་རྣམ་དག་ཆ་བཅས་པའི་ངོ་བོ་ཉིད་སྐུ་དང་སློབ་པ་རྣམས་ཆ་བཅས་པའི་ངོ་བོ་ཉིད་སྐུ་གཉིས་གཏན་འགལ་འདུག་འདུས་མ་བྱས་ཤིང་ཡིན་ལབ་དུས་རང་བཞིན་རྣམ་དག་ཆ་བཅས་པའི་ངོ་བོ་ཉིད་སྐུ་བྱས། ལྷུན་གྱིས་གྲུབ་པ་ཟེར་དུས་ལྷུན་གྱིས་གྲུབ་པ་སློབ་པ་རྣམ་དག་ཆ་བཅས་པའི་ངོ་བོ་ཉིད་སྐུ་བྱས་ཏེ་འགོག་བདེན་དེ་རེད་བ། སྒྲིབ་གཉིས་སྤངས་པའི་འགོག་བདེན་དེ་ལ་ག་རེ་རེད། སློབ་པ་རྣམ་དག་ཆ་བཅས་པའི་ངོ་བོ་ཉིད་སྐུ་བྱས། རྣམ་མཁྱེན་བདེན་པར་གྲུབ་པའི་སྟོང་པ་དེ་ལ། རང་བཞིན་རྣམ་དག་ཆ་བཅས་པའི་ངོ་བོ་ཉིད་སྐུ་དེ་རེད་བ། གཉིས་འགྲུབ་ཚར་སོང་བ། འོ་ད་འདུག་སེ་བྱས། ད་ཡོན་ཏན་དེ་གཉིས་པོ་དེ་ཡོན་ཏན་དེ་གཉིས་ཟེར་ནས་ད་ནི་ང་ཚོ་རང་བཞིན་རྣམ་དག་ཆ་བཅས་པའི་ངོ་བོ་ཉིད་སྐུ་དང་སློབ་པ་རྣམ་དག་ཆ་བཅས་པའི་ངོ་བོ་ཉིད་སྐུ་དེ་གཉིས་པོ་དེ། ཨ་ནི་ག་རེ་ཡོན་ཏན་དེ་གཉིས་སྒྲ་རྟོག་གི་རྟོག་ཚུལ་རྫོགས་པའི་ཚུལ་གྱིས་རྟོགས་མི་ནུས་པའི་ཡོན་ཏན། འོ་དེ། གཞན་གྱི་རྐྱེན་གྱིས་རྟོགས་མེད་པ། ཚིག་རྐང་གཉིས་པ་དེ་རེད་འདུག་གཞན་གྱི་རྐྱེན་གྱིས་རྟོགས་མེད་པ་ཟེར་དེ་ལྟ་བུའི་གི་ཡོན་ཏན་གཉིས་པོ་དེ། སྒྲ་དང་རྟོག་པ་གི་རྟོག་ཚུལ་རྫོགས་པར་རྟོགས་མི་ནུས་པ་ཟེར་དུས་རྟོག་ཚུལ་རྫོགས་པ་ཟེར་དུས་ག་ལ་ཡིན་ད་མངོན་སུམ་གྱི། པའི་སྦྱིན་པ་ཇི་མ་ཇི་བཞིན་སྦྱོར་བ་དེ་རྟོགས་ཐུབ་ཀྱི་མ་རེད་ཟེར་ཁོ་དོན་སྤྱི་དང་འགྲིག་བསྡད་ཡོད་རེད། དེ་ཡིན་སོང་ན་ཡོན་ཏན་དེ་གཉིས་པོ་དེ་སྒྲ་དང་རྟོག་པ་གི་རྟོག་ཚུལ་རྫོགས་པའི་ཚུལ་གྱིས་རྟོག་ཚུལ་རྫོགས་པ་ཟེར་རྟོགས་ཀྱི་རེད། ཡིན་ནའི་རྟོག་ཚུལ་རྫོགས་པའི་ཚུལ་གྱིས་རྟོགས་ཀྱི་རེད་པས་ཟེར་ན། རྟོག་ཚུལ་རྫོགས་པའི་ཚུལ་གྱིས་རྟོགས་ཀྱི་མ་རེད། རྟོག་ཚུལ་རྫོགས་པའི་ཚུལ་གྱིས་རྟོགས་པ་ཟེར་དུས་མྱོང་རྟོགས་ཀྱིས་རྟོགས་པ། མངོན་སུམ་དུ་རྟོགས་པ། འོ་འདིར་གོ་དགོས་རེད། རྟོགས་མི་ནུས་པའི་ཡོན་ཏན་བྱས། ཇི་ལྟ་ཇི་སྙེད་མཁྱེན་པའི་ཡོན་ཏན། རྩ་བ་གྱི་འགྲོ་གི་འགྲོ་གི་འགྲོ་སོང་། མཁྱེན་དང་ཟེར་དུས་ག་རེ་རེད་ཤག་ཇི་ལྟ་ཇི་སྙེད་མཁྱེན་པའི་ཡོན་ཏན། ཇི་ལྟ་ཇི་སྙེད་མཁྱེན་པའི་ཡོན་ཏན་ཟེར་འདུག་མཁྱེན་དང་ཟེར། གསུམ་འགྲོ་ཚར་སོང་ཨ། ཨ་ནི་བརྩེ་དང་ཟེར་དུས་ག་ལ་ཡ། གདུལ་བྱ་ལ་བརྩེ་བའི་ཡོན་ཏན། ད་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་འགྲོ་ཚར་སོང་ཨ། མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་བྱས། དེ་ནས་ག་རེ་ཡིན་པ། ནུས་པ་དང་ཟེར་དུས་ནུས་པའི་ཡོན་ཏན། ང་ཚོ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཟེར་གྱི་ཡོད་བ། འོ་འདུག་ཟེར་ནས། བྱས་ཙང་ང་ཚོ་རྗེ་བདག་ཉིད་ཆེན་པོ་ལ་ཡ་རིགས་གསུམ་བཅུད་བསྡུས་ཟེར་དེ་ལབ་ཀྱི་རེད། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས་ལབ་དུས། བརྩེ་བའི་ཡོན་ཏན་འཕགས་པ་སྤྱན་རས་གཟིགས་དང་ངོ་བོ་གཅིག་པ། བརྩེ་བའི་བདག་ཉིད་རེད་བ། སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས་རེད་བ། བརྩེ་བའི་ཡོན་ཏན་ཟེར། ག་རེ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་མཁྱེན་པའི་ཡོན་ཏན། འོ་དེ་མཁྱེན་པའི་ཡོན་ཏན་ཇི་ལྟ་བ་ཐུབ་པའི་རྣམ་མཁྱེན། འོ་ན་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་མཁྱེན་པའི་གི་ག་རེ་རེད། ལྷ་ཟེར་ན་མི་འདུག་ངོ་བོ་ཟེར་ན་མི་འདུག་ག་རེ་རེད། རྗེ་བཙུན་འཇམ་དབྱངས་ཆགས་བསྡད་ཡོད་རེད་བ། དེ་ལྟ་བུའི་རྗེ་བདག་ཉིད་ཆེན་པོའི་གི་མཁྱེན་པའི་ཡོན་ཏན་འཇམ་པའི་དབྱངས་མཁྱེན་པའི་ཡོན་ཏན་གྱི་ད་ག་བདག་ཉིད་འཇམ་པའི་དབྱངས་དང་ངོ་བོ་གཅིག་ཡིན་པ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་གྱི་ཡོད། ནུས་པའི་ཡོན་ཏན་ཅེས་དང་བདུད་དཔུང་དང་བཅས་པ་མ་ལུས་པ་འཇོམས་པར་ནུས་པའི་འཇོམས་པར་ནུས་པའི་ནུས་པའི་ཡོན་ཏན་གྱི་བདག་ཉིད་ག་རེ་རེད། ཕྱག་ན་རྡོ་རྗེ་རེད་བ། གསང་བདག་ཕྱག་ན་རྡོ་རྗེ་རེད་བ། དེ་དང་ཡང་ངོ་བོ་གཅིག་ཡིན་པ། ཅེས་དང་མཁྱེན་བརྩེ་ནུས་གསུམ་རིགས་གསུམ་བཅུད་བསྡུས་ལབ་ཀྱི་ཡོད་བ། རྗེ་བདག་ཉིད་ཆེན་པོ་རིགས་གསུམ་བཅུད་བསྡུས་ཀྱི་ཟེར། མཁྱེན་བརྩེ་ནུས་གསུམ་ད། རིགས་གསུམ་བཅུད་བསྡུས་ཟེར་དུས་ག་འདྲ་དེ་ན། ག་རེ་ཟེར། སངས་རྒྱས་འཕགས་པའི་གི་རྒྱུ་ཡིན་ཟེར་ན་མིན། སངས་རྒྱས་འཕགས་པའི་གི་ག་རེ་ཟེར་བ་ཡོན་ཏན་ཐམས་ཅད་མར་བསྡུས་པ་ཡིན་ན་རིགས་གསུམ་ནང་བསྡུས་འགྲོ་གི་རེད། ཡང་ན་མཁྱེན་པའི་ཡོན་ཏན་གྱི་རིགས་ནང་གཏོགས་ཡོང་གི་རེད། ཡང་མིན་ན་བརྩེ་བའི་ཡོན་ཏན། དེ་ཐབས་ཤེས་གཉིས་དེ་རེད་གི་མི་འདུག་དེ་ལ་ཡང་ད་མཁྱེན་པ་དང་བརྩེ་བ་གཉིས་པོ་དེ་ལ་ག་རེ་དགོས་རེད། གདུལ་བྱ་ལ་སྐྱོབ་པའི་ནུས་པ་དགོས་རེད། གཞན་ལས་ཟེར་ན་ནུས་པ་དེ་ནུས་པའི་ཡོན་ཏན། བྱས་ན་ཡོན་ཏན་ཐམས་ཅད་མཁྱེན་བརྩེ་ནུས་གསུམ་གྱི་རིགས་གསུམ་བསྡུས་འགྲོ་ཡིན་སོང་། དེ་འདྲའི་གི་རིགས་གསུམ་གྱི་བཅུད་བསྡུས་དེ་ལ་ རིགས་གསུམ་སྤྱི་བསྡུས་དེ་ལབ་དགོས་རེད་ད། ཡ་ག་བ་ལས་ད། ད་དེ་ལ་ཡང་ག་རེ་ཟེར་སོང་། མཁྱེན་དང་བརྩེ་དང་ནུས་པ་སྟེ་གསུངས་རེད་ཚར་སོང་བ། ད་དོན་གཉིས་ལྡན་པའི་ཟེར། དོན་གཉིས་ལྡན་པ་ཟེར་དོན་གཉིས་ག་རེ་རེད། རང་གི་དོན། རང་དོན་གྱི་ཡོན་ཏན་དང་གཞན་དོན་གྱི་ཡོན་ཏན། ཨོ་དེ་ཡང་གཉིས་བརྒྱབ་པ་ཡིན་ན་ག་ཚོད་འགྲུབ་སོང་། བརྒྱད་རེད་ཚར་སོང་ཡ། ཨོ་འདུག་སེ་བྱས། རང་དོན་གྱི་ཡོན་ཏན་གཞན་དོན་རྣམས་སུ་ཡོད་པའི་ཕྱིར། འདོད་ན། དང་པོ་དྲུག་ཕྱི་མ་གཉིས་སུ་འདུས་པའི་ཕྱིར་ཏེ། དང་པོ་གསུམ་པོ་དེ་རང་དོན་གྱི་ཡོན་ཏན་དང་ཕྱི་མ་གསུམ་པོ་དེ་གཞན་དོན་ཡོན་ཏན་གཉིས་སུ་འདུས་པའི་ཕྱིར་མི་འདོད། འོ་ད་འདུག་ཟེར། ད་ནི་རྟགས་གསལ་བཏང་དེ་ག་འདི་ལ་ཡང་། དང་པོ་གསུམ་དེ་རང་དོན་གྱི་ཡོན་ཏན་ཡིན་པར་ཐལ། དང་པོ་གསུམ་དེ་ཁྱད་ཆོས། འདུས་མ་བྱས་ཀྱི་ལྷུན་གྱིས་གྲུབ་ཟེར་དུས་གཉིས་ཡིན་པ། གཞན་རྐྱེན་གྱིས་རྟོགས་མིན་པ་ཟེར་དུས་གསུམ་ཡིན་པ། འོ་དེ་ག་རེ་ལབ་སོང་། རང་དོན་གྱི་ཡོན་ཏན་རེད། ད་ཡ་ཕྱི་མ་གསུམ་དེ། གཞན་དོན་ཡོན་ཏན་འདུས་པའི་ཕྱི་མ་གསུམ་དེ་ཁྱད་ཆོས། མཁྱེན་དང་བརྩེ་དང་ནུས་པ་ལྡན། དེ་རེད་བ། དེ་གཉིས་གསུམ་དེ་རེད་བ། མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་གསུམ་དེ་རེད་བས། ཕྱི་མ་གསུམ་ནི་གཞན་དོན་ཡོན་ཏན་དུ་འདུ་བ་ཡིན་པར་ཐལ། དེ་ནི་མཁྱེན་པའི་ཡོན་ཏན་ག་རེ་ལ་བཞག་སོང་། ཇི་ལྟ་ཇི་སྙེད་མཁྱེན་པའི་རྣམ་མཁྱེན་དེ་ཆོས་ཅན་ལབ་དུས་ཡ། ཇི་ལྟ་ཇི་སྙེད་མཁྱེན་པའི་རྣམ་མཁྱེན་དེ་ཆོས་གཞན་དོན་གྱི་ཡོན་ཏན་ཡིན་པར་ཐལ། གཞན་དོན་གྱི་ཡོན་ཏན་མ་ཡིན་པར་ཐལ། ཁོ་རང་དོན་གྱི་ཡོན་ཏན་ཡིན་པའི་ཕྱིར། རང་དོན་གྱི་ཡོན་ཏན་ཡིན་པར་ཐལ། རང་དོན་གྱི་སྐུ་ཡིན་པའི་ཕྱིར། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་ཆོས་ཅན། རང་དོན་གྱི་སྐུ་མ་ཡིན་པར་ཐལ། རང་དོན་ཕུན་ཚོགས་ཀྱི་སྐུ་མ་ཡིན་པར་ཐལ། རྟགས་གསལ་དེ་གཏོང་དགོས་རེད། ང་ཚོ་རྣམ་འགྲེལ་ཁ་ཐུག་ལ་རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་དུས། ག་རེ་རེད། རང་དོན་ཕུན་ཚོགས་ཀྱི་སྐུ་བསྟན་པ་མ་རེད་པས། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཟེར་དུས། གཞན་དོན་ཕུན་ཚོགས་ཀྱི་སྐུ། གཞན་དོན་གྱི་སྐུ་རེད་བ། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་རེད་པས། ཀུན་ཏུ་བཟང་པོ་འོད་ཟེར་དག་ཀུན་ནས་འཕྲོ་ཟེར་དུས། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཀུན་ཏུ་བཟང་པོ་ཟེར་གཅིག་བརྩིས་ན་འགྲིག་མི་འགྲོ། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཀུན་ཏུ་བཟང་པོ་ཟེར་དུས། གཞན་དོན་ཕུན་ཚོགས་ཀྱི་སྐུ། རེད་བ། འོད་ཟེར་དག་ཀུན་ནས་འཕྲོ་ཟེར་དུས་ག་ལ། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་བསྟན་པ་མ་རེད་པས། འོ་དེ་རུ། རང་དོན་ཕུན་ཚོགས་ཀྱི་སྐུ། གཞན་དོན་ཕུན་ཚོགས་ཀྱི་སྐུ། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ཀྱི་སྐུ་ཟེར་སྐུ་གསུམ་མངའ་བའི་སྒོ་ནས་མཆོད་པར་བརྗོད་པའི་ཟེར་ག་རེད། ད་ནི་ང་ཚོ་མཛོད་ན་གཅིག་ཡིན་ན། གང་ཞིག་ཀུན་ལ་མོས་པ་བརྟན་བྱུང་ཞིང་ཟེར་དུས་ག་ལ་ཡ། ཐ་ན་ཟེར་གྱི་རྟགས་དེ་ན་བཀོད་ཡོད་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། རང་དོན་ཕུན་ཚོགས་མངའ་སྟེ། གང་ཞིག་ཀུན་ལ་མོས་པ་བརྟན་བྱུང་ཡི་ཟེར་གྱི་འདུག་བ། སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པའི་ཞེས་ལབ་ཡོད་རེད། གང་ཞིག་ཀུན་ལ་མོས་པ་བརྟན་བྱུང་ཞིང་། འཁོར་བའི་ནང་ལས་འགྲོ་བ་དྲངས་མཛད་པ་ཟེར་དུས་ག་ལ་ཡ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གཞན་དོན་ཕུན་ཚོགས་མངའ་སྟེ། ད་ལྟ་གི་ལབ་པ་གཞན་དོན་གཟུགས་སྐུ་གཉིས་མངའ་ཡི་ཟེར་ག་རེད། དེ་ནས་དོན་བཞི་སྟོན་པ་ཟེར་དུས་ག་ལ་ཡ། འཇིག་རྟེན་སྒྲུབ་པའི་ཕྲིན་ལས་ཕུན་ཚོགས་དེ་རེད་བ། སེམས་ཅན་གྱི་རང་གིས་མཁྱེན་པ་ནང་བཞིན་བྱས་ནས་གཞན་ལ་ཡ་ག་རེ་དོན་བཞིན་དུ་སྟོན་པ་ཟེར་དུས་རང་གིས་མཁྱེན་པ་ཇི་ལྟ་བ་བཞིན་ཨ་ནི་སེམས་ཅན་ལ་ཡ་བདེན་བཞི་ལམ་འགྲོ་ཕྱིན་ཅི་མ་ལོག་པར་སྟོན་པ་དེ་ག་རེ། ཐབས་ཕྲིན་ལས་ཕུན་ཚོགས་རེད་བ། ང་ཚོ་ད་འགྲིག་གི་འདུག་ཡ། དཔེར་ན། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ནང་བྱས་པ་ཡིན་ན་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ལོ། སྟོན་པ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། འགྲོ་ལ་ཕན་བྱེད་པ་ཐུགས་རྗེ་ཆེན་པོ་རེད་བ། ཨ་ནི་སྟོན་པ་ཟེར་དེ་བདག་མེད་རྟོགས་པའི་ཤེས་རབ་རེད། བདེ་གཤེགས་ཟེར་དེ་སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན་རྟོགས་པ་བདེ་གཤེགས་ཁྱད་པར་གསུམ་ལྡན། ཇི་ལྟར་རང་དོན་ཕུན་ཚོགས་ཀྱི་སྐུ། ཇི་ལྟར་འདི་ཡོན་ཏན། ཇི་ལྟར་ཇི་སྙེད་མཁྱེན་པའི་ཡེ་ཤེས་དང་། ཨ་ནི་ག་རེ་རེད། སྒྲིབ་གཉིས་སྤངས་པའི་འགོག་བདེན་དེ་ག་རེ་ཡིན་པ། རང་དོན་ཆོས་སྐུ་ཡིན་པའི་ཕྱིར། རང་དོན་ཆོས་སྐུ་ལ་བཞག་པ་རེད། གཟུགས་སྐུ་རྣམ་པ་གཉིས་ནི་ག་རེ་རེད། གཞན་དོན་གཟུགས་སྐུ་ཟེར་ག་རེད། འོ་དེ་ཡིན་དུས་ཇི་ལྟར་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་ཆོས་ཅན། རང་དོན་གྱི་སྐུ་ཡིན་པར་ཐལ། དེ་ཆོས་ཅན། རང་དོན་གྱི་ཡོན་ཏན་ཡིན་པར་ཐལ། གཞན་དོན་གྱི་ཡོན་ཏན་མ་ཡིན་པར་ཐལ། རང་དོན་གྱི་ཡོན་ཏན་ཡིན་པའི་ཕྱིར། འོ་ཡ། ཁྱབ་པ་མ་བརྗོད་ན་དེ་གསུམ་དེ་ཁྱབ་པ་བཤད་པ་མ་ཡིན་པར་ཐལ། སངས་རྒྱས་ཀྱི་ཡོན་ཏན་དྲུག་གི་ནང་ལ་དང་པོ་གསུམ་པོ་དེ་རང་དོན་གྱི་ཡོན་ཏན་རེད། ཕྱི་མ་གསུམ་པོ་གཞན་དོན་ཡོན་ཏན་རེད་ཟེར་ནས་ཁྱབ་པ་བཤད་ནས་གསུངས་པ་མ་ཡིན་པར་ཐལ། ཁྱབ་པ་མེད་པའི་ཕྱིར། ཨ་ནི་ཡ། དེ་ལབ་འདོད་ཀྱི་དེ་ཁྱེད་རང་ལས་སླ་པོ་ཆགས་སོང་། ཨ་ནི་ཇི་ལྟར་ཇི་སྙེད་མཁྱེན་པའི་ཡེ་ཤེས་ཆོས་ཅན། གཞན་དོན་གྱི་སྐུ་ཡིན་པར་ཐལ། ཡ། གཞན་དོན་གྱི་སྐུ་ཡིན་པར་ཐལ། ཚར། གཞན་དོན་གྱི་སྐུ་མ་ཡིན་པར་ཐལ། ཨ་ནི་གཞན་དོན་གྱི་ཡོན་ཏན་མ་ཡིན་པར་ཐལ། ཡང་གཞན་དོན་གྱི་ཡོན་ཏན་ལ་གཞན་དོན་གྱི་སྐུ་ཁྱབ་པ་ཁས་ཤོག་ད་དོན་ཤོག་ལབ་ཡ་རེད། གཞན་དོན་གྱི་དངོས་གནས་བྱས་ན་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་རང་དོན་གྱི་སྐུ་རེད། ཡིན་ནའི་ཁོ་གཞན་དོན་ཡོན་ཏན་ལ་ཕར་བཞག་འདུག་རང་དོན་ཡོན་ཏན་ལ་སོ་བཞག་མི་འདུག་འོ་ཅི་ད། འོ་ད་དེ་ཅི། ད་ད་གིན་འགོག་བདེན་གཉིས་པོ་ད་འདི་ག་འགྲིག་གི་འདུག་འགོག་བདེན་དེ་ག་རེ་ལབ་སོང་། རང་དོན་གྱི་ཡོན་ཏན་ད་ད་འགྲིག་གི་འདུག་ཁོ་རང་དོན་གྱི་སྐུ་ཨ་རེད། ལྷུན་གྱིས་གྲུབ་པའི་བློ་རྣམ་དག་གི་ཡོན་ཏན་དེ་རང་དོན་གྱི་སྐུ་རེད་བ། རང་དོན་གྱི་ཡོན་ཏན་ད་འགྲིག་གི་འདུག་དེ་ད་ཉིད་མཁྱེན་པའི་ཡོན་ཏན་དེ། ཁོ་གཞན་དོན་གྱི་ཡོན་ཏན་ལ་ཕར་བཞག་འདུག་ཟེར་བ་རེད། དེ་གཞན་དོན་གྱི་སྐུ་མ་ཡིན་པའི་ཕྱིར། ད་འོ་ན་གཞན་དོན་གྱི་སྐུ་དང་གཞན་དོན་ཡོན་ཏན་ཁྱད་པར་ཕྱེ་ན་ད་གཞན་དོན་གྱི་སྐུ་ཟེར་ག་རེ་ལབ་དགོས་རེད། ང་ཚོ་དོན་བརྒྱུད་ཡོངས་གྲགས་ཀྱི་གཞན་དོན་གྱི་སྐུ་ཟེར་ན་གཞན་གདུལ་བྱ་ལ་ཡང་ཨ་ནི་དངོས་སུ་སྣང་ཡུལ་གྱི་དོན་བྱེད་མཁན་དེ་ལ་ག་རེ། དོན་བྱེད་ནུས་མཁན་སྐུ་དེ་ལ་ག་རེ། གཞན་དོན་གྱི་སྐུ་ཟེར་གྱི་ཡོད་བ། དེ་སྣང་བར་ཐུག་ནས་བྱེད་མི་ནུས་མཁན་གྱི་ཨ་ནི་སྐུ་དེ་ལ་ག་རེ་ཟེར། རང་དོན་གྱི་སྐུ་ལབ་དགོས་རེད་བ། ད་གཞན་དོན་གྱི་ཡོན་ཏན་དང་རང་དོན་ཡོན་ཏན་ཁྱད་པར་ག་རེ་བཞག་ཁྱད་པར་ཁས་ཞུས་སོང་། ཡ་འགྲིག་སོང་། ད་དོགས་གཅོད་དགོས། དོགས་གཅོད་ག་ཚོད་ཡོད་འདི་ནི་ཕར་ངེས་པོ་ཆགས་དགོས་རེད། ད་དུ་བྱེད། ད་གཉིས་པ་གྲུབ་སྟེ་གཉིས་པ་ག་རེ་ཡིན་པ། ཆོས་དཀོན་མཆོག་དེ་རེད་པས། ཆོས་དཀོན་མཆོག་ལ་ག་རེ་ལབ་སོང་། བསམ་མེད་གཉིས་མེད་རྟོག་མེད་སོགས། ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་རྒྱུད་ཀྱི་རྣམ་གཞག་བསྟན་པ། ད་ང་ཚོས་བསམ་མེད་གཉིས་མེད་ལ་སོགས་པའི་ཡོན་ཏན་བརྒྱད་པོ་གང་རུང་ཟེར་ཡོན་ཏན་བརྒྱད་དེ་ཁས་ཤོག་ཟེར་ན། རྒྱུད་བླ་མ་ལས་ཟེར་བས། བསམ་མེད་གཉིས་མེད་རྟོག་མེད་པ། དག་གསལ་གཉིས་པོ་ཕྱོགས་ཉིད་ཀྱིས། གང་ཞིག་གང་ཆ་འབྲེལ་བ། བདེན་གཉིས་མཚན་ཉིད་ཅན་དུ་ཆོས། ཡང་ཡོན་ཏན་བརྒྱད་ཀྱང་ཡོན་ཏན། སྒྲ་རྟོག་གི་མུ་བཞི་བརྟག་པར་མི་ནུས་པའི་བསམ་དུ་མེད་པའི་ཡོན་ཏན་ཟེར། དང་པོ་དེ་རེད་པས། བསམ་མེད་ཟེར་ཡ་དེ་ག་རེ་ལབ་སོང་། བསམ་དུ་མེད་པའི་ཡོན་ཏན་ཟེར་ཡ་དེ་གི། སྒྲ་རྟོག་གི་མུ་བཞི་བརྟག་པར་མི་ནུས་པའི་བསམ་དུ་མེད་པའི་ཡོན་ཏན་ཟེར། སྒྲ་རྟོག་གི་མུ་བཞི་བརྟག་པར་མི་བསམ་དུ་མེད་མུ་བཞི་དེ་ཁས་ཞུ་བ་ཟེར་ཏེ། སྒྲ་དང་རྟོག་པ་རེ་རེ་ནས་ཨ་ནི། རྫོགས་པར་རྟོགས་མི་ནུས་པའི་ཡོན་ཏན་གཅིག་ཟེར། སྒྲ་དང་རྟོག་པ་གཉིས་ཀས་ཀྱང་རྫོགས་པར་རྟོགས་མི་ནུས་པའི་ཡོན་ཏན་གཉིས་བྱས། རེད་སོང་། སྒྲ་རྟོག་ལ་མ་བརྟེན་པར་ཡང་རྫོགས་པར་རྟོགས་མི་ནུས་པའི་ཡོན་ཏན་གཅིག་གསུངས་རེད་ས་སོང་། ད་འོ་ན་ག་འདྲ་རྟོགས་དགོས་རེད་ཟེར་དུས་མཉམ་གཞག་སོ་སོ་རང་རང་དུས་མཉམ་གཞག་སོ་སོ་རང་མྱོང་བའི་སྐབས་སུ་མཉམ་གཞག་སོ་སོ་གི་རང་དུས་སུ་མྱོང་རྟོགས་ཀྱི་ཡུལ་དུ་བྱེད་དགོས་པ་དེ་ལ་བྱེད་ནུས་པའི་ཡོན་ཏན། འདི་དེ་འདི་བརྩི་དགོས་མེད་འགྲོ། ག་སོ། སྒྲ་དང་རྟོག་པ་རེ་རེ་ནས་ཀྱང་རྫོགས་པར་རྟོགས་མི་ནུས་པ་ནུས་པ་ཟེར་རེ་རེ་ནས་གཉིས་རྒྱབ། སྒྲ་གིས་ཡང་རྫོགས་པར་རྟོགས་མི་ནུས་པའི་ཡོན་ཏན། ག་རེ་ཟེར་སོང་། རྟོག་པ་གིས་ཡང་རྫོགས་པར་རྟོགས་མི་ནུས་པའི་ཡོན་ཏན་གཉིས་རྒྱབ། གཉིས་རེད་ས་སོང་། སྒྲ་རྟོག་གཉིས་ཀས་ཀྱང་རྫོགས་པར་རྟོགས་མི་ནུས་པའི་ཡོན་ཏན་གསུམ་གཅིག་ཡང་སྒྲ་རྟོག་ལ་མ་བརྟེན་པ་ཅིག་ནས་རྫོགས་པར་རྟོགས་ཐུབ་ཀྱི་རེད་པས་ཟེར་ན་རྟོགས་མི་ཐུབ་པའི་ཡོན་ཏན། སྒྲ་རྟོག་གི་ག་ལ་སོང་། བསམ་དུ་མེད་པ་ཟེར་ཏེ་སྒྲ་རྟོག་གི་མུ་བཞི་བརྟག་པར་མི་ནུས་པ་ཟེར། མུ་བཞི་བརྟག་པར་མི་ནུས་པའི་བསམ་དུ་མེད་པའི་ཡོན་ཏན། འོ་ན་ག་འདྲ་སེ་རྟོགས་དགོས་རེད་ཟེར་ཏེ། མཉམ་གཞག་སོ་སོའི་རང་དུས་སུ་མྱོང་རྟོགས་ཀྱི་ཡུལ་དུ་བྱེད་ནུས་དགོས་རེད། རྫོགས་པར་རྟོགས་ནུས་དགོས་རེད་མ་གཏོགས། སྒྲ་དང་རྟོག་པ་གིས་རྫོགས་པར་རྟོགས་ཐུབ་ཀྱི་མ་རེད། ད་རྟོགས་མི་ཐུབ་པ་དེ་ལ་མུ་བཞི་བརྟག་ཡ་གི་འདུག་བ། འདི་བྱས་ཙང་།